ཧ་ལོ། ལྷན་རྒྱས་སྐུ་ཁམས་བཟང་། གངས་སྐོར་ཉམས་ཞིབ་ཚོགས་པའི་ལས་འཛིན་ཡིན། ལྷན་རྒྱས་རྣམ་ཚོ་ངས་གངས་ལྗོངས་ཁ་ཡི་ཐོན་མི་ལེ་ཚན་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ཆ་ནི་དེ་རིང་ང་ཚོ་ཡིན་ཐོག་ས་ག་ཟླ་བའི་སྐོར་ཅིག་བཤད། ས་ག་ཟླ་བ་དེ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ངོས་ནས་བཤད་པ་ཡིན་ན་གལ་ཆེན་གྱི་དུས་ཚོད་ཅིག་རེད། དུས་ཚོད་འདི་ནི་ང་ཚོ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ལྷུམས་སུ་ཞུགས་པ། རབ་ཏུ་བྱུང་བ། སངས་རྒྱས་པ། ཆོས་བསྐོར་བ། ཆོས་བརྒྱུད་བསྟན་པ། ལྷ་ལས་བབས་པ། སྐུ་བལྟམས་པ། མྱ་ངན་ལས་འདས་པ་བཅས་ཁག་བརྒྱད་ལ་དབྱེ་བ་ཕྱེ་ཡོད་ད། དེའི་ནང་ནས་ས་ག་ཟླ་བ་ནི་གོང་གི་དུས་ཆེན་བརྒྱད་ནང་ནས་དུས་ཆེན་བཞི་ཙམ་ཅིག་རེད། ཡང་དེའི་ནང་ལོགས་ནས་ས་ག་ཟླ་བ་ཚེས་པ་8ནི་རབ་ཏུ་བྱུང་བའི་དུས་ཆེན་རེད། ཚེས་པ་15ནི་ལྷུམས་སུ་ཞུགས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་དུས་ཆེན་བཞི་འོ་འདུག་སེ་རེད། ད་ས་ག་ཟླ་བའི་སྐོར་ལ་ང་ཚོ་ཚང་མ་དགེ་བའི་ལས་ལ་བརྩོན་པ་ཡིན་ན་ཕན་ཡོན་ཆེན་པོ་རེད། ད་ནང་བཞིན་དགེ་བ་ལྡབ་འགྱུར་རེད། དགེ་བ་ལྡབ་འགྱུར་ཟེར་ན་ག་སོང་ད་ང་ཚོ་ཡོ་ཤི་གི་དུ་双倍经验ཟེར་གྱི་མེད་པ་དེ་རེད་ད། ཡང་བྱ་བ་ངན་པ་བྱས་སེམས་ངན་བཅངས་སྲོག་བཅད་པ་ཡིན་ན་སྡིག་པ་ལས་双倍经验རེད་ད། ད་ས་ག་ཟླ་བ་ལ་ང་ཚོ་བྱེད་ཡ་ལས་ཀ་མང་ཤོས་དེ་ནི་དཀར་ཟས་ཟས་སྦྱིན་པ་དང་མཆོད་མཇལ་འགྲོ་ཡ་དེ་རེད། དེ་ཚོ་གསུམ་ནང་ནས་གཙོ་ཆེ་ཤོས་དེ་ནི་སེམས་བཟང་པོ་བྱེད་ཡ་དེ་རེད། ད་ཆ་འདི་རིང་ང་ཚོ་ནི་དཀར་ཟས་ནས་འགོ་ཚུགས་བྱས་ལབ་ཀྱི་ཡིན། དཀར་ཟས་ཟེར་ན་བོད་སྐད་རྒྱ་སྐད་བརྒྱབ་ན་素食། དབྱིན་ཇི་བརྒྱབ་ན་འདོད་སེ་སེ་སུ་སེ། ད་ང་ཚོ་དཀར་ཟས་མཆོད་མཁན་གྱི་གྲོང་མི་ལྷན་རྒྱས་ངོས་ནས་བཤད་པ་ཡིན་ན་དཀར་ཟས་མཆོད་སྟངས་ལ་ཡང་འདྲ་མིན་སྣ་ཚོགས་ཡོད་རེད། ཁ་ཅིག་ཇ་འཐུང་སྤགས་ཟས། ཁ་ཅིག་ཚལ་བརྔོས་ཤ་མེད། ཁ་ཅིག་ཐུག་པ་ཤ་མེད། ཁ་ཅིག་གྲོ་མ་བྲིས་སི། ཁ་ཅིག་ཤིང་ཏོག་སེར་པོ། དེ་ཚོ་ལས་ཞོ་འབྲས་དང་འདམ་འབྲས་སོགས་ཁག་མང་པོ་ཡོད་རེད། གོང་གི་ཤ་མེད་དཀར་ཟས་དེ་ཚོ་ཚང་མ་ལ་ས་ག་ཟླ་བ་གཅིག་པོ་མཆོད་བྱས་མ་ཞུ་བྱས་ནམ་ཞག་རྒྱུན་དུ་ནས་མཆོད་པ་ཡིན་ན། བྱིས་པ་བློ་རིག་གསལ་བ། རྒན་རྒོན་སྐུ་གཟུགས་ཐང་བ། ཕོ་གཞོན་དང་མོ་གཞོན་ག་མཆོད་པ་ན་ཏོག་ཙམ་ཐོབ་དང་སྙིང་རྗེ་པོ་འགྲོ་རྒྱུ་ཉག་གཅིག་རེད། ད་གྲོང་མི་ལྷན་རྒྱས་དཀར་ཟས་མཆོད་ཡ་ཆ་བཞག་ན་ཁ་ཤས་ནང་བཟོ་ཡ་དགའ་བ་རེད། ཁ་ཤས་ཕྱི་ལོགས་མཆོད་ཡ་དགའ་བ་རེད། ནང་ལ་དཀར་ཟས་བཟོས་བྱས་མཆོད་མཁན་ཚོ་ག་གེ་ལབ་མེད། ག་རེ་ཟེར་ནང་གི་ཁ་ལག་ནི་ནམ་ཡང་གཙང་ཤོས་དང་ཞིམ་ཤོས་རེད། ཕྱི་ལ་དཀར་ཟས་མཆོད་ག་ཐེབས་ན་ང་ཚོས་བྱས་དེ་ནི་དངུལ་འདང་ཞིག་འཁྱེར་རྒྱུ་རེད། ཟ་ཁང་གི་སྦྱིན་བདག་ཚོ་ཆ་བཞག་ན་དཀར་ཟས་ལ་གོང་མ་སྤར་བ་བྱས་ནམ་རྒྱུན་ག་འདྲས་བཙོང་གི་ན་ད་ག་བཞག་ན་ཡག་ཤོས་རེད། ད་ཡང་ས་ག་ཟླ་བ་སླེབས་སོང་དཀར་ཟས་ལ་གོང་སྤར་དགོས་རེད་ཟེར་ག་བྱས་གོང་ཞིབ་ཞིབ་ནས་སྤར་བ་ཡིན་ན་ས་ག་ཟླ་བ་ཚར་དང་སོ་སོའི་ཟ་ཁང་ནང་མི་ཡོང་ཉན་ཡོད་མ་རེད་ད། ད་ས་ག་ཟླ་བ་དཀར་ཟས་མཆོད་པའི་དུས་ཚོད་ནང་ནང་ལ་ནད་གཞི་རྒྱས་པོ་མགྱོགས་ཡོད་པའི་གི་ནད་པ་དང་ཡང་མིན་ན་གཟུགས་པོ་ཐང་ཐང་མེད་པའི་གི་རྒན་རྒོན་དང་སྤུ་གུ་ཡོད་པའི་ཞོགས་ཀ་དཀར་ཟས་མ་བསྟེན་ལ། འཚོ་བཅུད་མ་ཐེབས་བྱས་ནད་གཞི་སྡུག་རུ་ཕྱིན་ན་ག་འདྲས་བྱེད་ག་གཟུགས་པོ་ཐང་ཐང་མེད་པའི་རྒན་རྒོན་དང་སྤུ་གུ་ཚོ་གཟུགས་པོ་སྐྱོ་རུ་ཕྱིན་ན་ག་འདྲས་བྱེད། གནས་ཚུལ་ཁྱེད་རང་ནས་ལྷག་ནས་ས་ག་ཟླ་བ་ལ་འདས་ལོག་ཡོང་ཡག་གི་ནུས་པ་ཡོད་མ་རེད་ད། ད་སྦྱིན་པ་བཏང་ཡག་སྐོར་བཤད་ན་ལུས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ། སེམས་ཀྱི་སྦྱིན་པ་བཅས་གསུམ་ཡོད་རེད། ད་ལུས་ཀྱི་སྦྱིན་པ་ནི་ང་ཚོ་ད་འཇོན་གྱི་མ་རེད་ཏོ། འདི་སངས་རྒྱས་ཀྱིས་བྱེད་ཡག་ལས་ཀ་རེད། སྐུ་ལུས་གཤགས་བྱས་སེམས་ཅན་ལ་སྦྱིན་པ་བཏང་བ། ཡང་ང་ལ་སྦྱིན་པ་བཏང་གི་ཡིན་ཟེར་ག་ཅིག་ལག་པ་ནས་བལྟས་ཟེར་བྱས་སེ་འབྲུ་བདག་མ་བཅུག་ཨ། ད་ཆོས་ཀྱི་སྦྱིན་པ་ཟེར་ང་ཚོ་ཚང་མས་བྱེད་ཐུབ་རེད། མཆོད་མཇལ་འགྲོ་བ་དང་མ་ཎི་བགྲང་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པར་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་གཅིག་ཕ་མ་སྤུན་མཆེད་དང་གྲོགས་གྲོགས་ཚང་མ་ལ་སྐྱིད་པོ་ཡོང་བར་ཤོག་ཟེར་དང་གཉིས། འཛམ་གླིང་ཞི་བདེ་དང་གསུམ། ད་ཡང་མཆོད་མཇལ་འགྲོ་གི་འགྲོ་གི་མ་ཎི་བགྲང་གི་ཁྱི་ཤི་མཐོང་པ་ར་སྐྱོ་སྐྱོ་མ་པ་ཀྱི། སྡིག་མ་ས་ལ། ད་སེམས་ཀྱི་སྦྱིན་པ་ཟེར་ད་ང་ཚོ་སྤྲང་པོ་དངུལ་དེ་དང་གཅིག་ཉ་ཚེ་ཐར་ལོ་ཡ་དང་གཉིས། ད་སྤྲང་པོ་ཆ་བཞག་ན་སྤྲང་པོ་ཁ་ཤས་དངོས་གནས་རེད། སྤྲང་པོ་ཁ་ཤས་དུས་ཚོད་དེ་བརྒྱུད་བྱས་སྤྲང་པོ་བྱེད་ག་ཡོང་རྒྱུ་རེད། ད་སྤྲང་པོ་དངོས་གནས་ན་རྫུན་མི་དང་ང་ཚོ་ཁྱད་གལ་མི་འདུག་ང་ཚོ་མི་རེ་རེ་ཚ་ཚུར་འཇུས་བྱས་མེད་གདོང་ལ་མ་ཨར་བས་མ་ཟ་བས་མ་བྱུང་། ང་ཚོ་སྦྱིན་པ་བཏང་ཡག་གི་སེམས་ཅིག་ཁྱེར་བྱས་སྒོར་མོ་100་དང་མོ་ཙེ་བྱས་བྱས་བལྟས་པ་ཁྱད་ཁྱད་ཁྱད་མི་འདུག་ང་ཚོ་དངུལ་ཡོད། འོ་མ་རེད། ང་ཚོ་མོ་ཙེ་ཡོད། བྱས་ཙང་སྤྲང་པོ་རྫུན་མའི་གནས་ཚུལ་དེ་ཚོ་འགན་ཆེན་པོ་ཞེ་དྲག་གལ་མ་རེད། སྤྲང་པོ་རྫུན་མ་གཟབ་གཟབ་བྱེད་ས་རེད། ཧ་ལས་ཧང་སང་བྱེད་དགོས་མི་འདུག་མི་འདུག་ཨ། ཡིན་ནའི་སྦྱིན་པ་དང་དངུལ་དེ་དུས་ཙམ་པ་རྒན་གོག་དང་རྐང་ལག་ཐང་ཐང་མེད་མཁན་དབང་པོ་སྐྱོན་ཡོད་མི་དེ་ཚོར་ཡང་དངུལ་མང་སྟེར་ན་ཡག་པོ་ཡོད་རེད། ད་སྤྲང་པོ་ཁ་ཤས་རྐང་ལག་ཐང་ཐང་ཁ་མིག་ཐང་ཐང་དེ་འདྲས་ཕ་གི་ཨ་ཅག་ཅག་སྒོར་མོ་100་དེ་སྐད་འཕྲོག་ཏུ་ཏུ་ཏུ་བར་ཁོ་ལ་ལོ་ཆུང་ཆུང་དེ་རེད་འདུག་ཨ། དེ་འདྲས་དངོས་གནས་བློ་ཁ་ཡོད་མེད་རྒྱུ་མཚན་ག་རེ་མེད་ངས་དངོས་གནས་ཧ་གོ་མ་སོང་། ཞིང་འབྲོག་མང་ཚོགས་སྲིད་ཇུས་བཟང་པོ་དེ་ཚོ་ཤང་ཀྲང་གིས་ཁོ་ཚོ་ནང་ལན་སྐྱེལ་ག་མ་ཤེས་པ་འདྲ། ཡང་མིན་ན་ད་ལོ་གྲོང་ཁྱེར་ནང་ལ་ཡང་ཞོར་ལས་འགྲོ་ཡག་གི་མིང་གྲངས་རྫོགས་མི་འདུག་གང་ལྟར་ང་ནི་ཡང་དེ་ཚོ་དངུལ་དེ་ཡང་མེད། ད་ཉ་ཚེ་ཐར་ལྟ་ཡང་དངོས་གནས་བཤད་དང་མི་མང་པོ་ཞིག་ཉ་མ་ཉོས་སོང་བ་རེད། དེ་ད་ག་རང་རེད། ཉ་མ་ཉོས་ན་བཙོང་ཉན་ཡོད་མ་རེད། ཡིན་ནའི་ལས་ཕྱོགས་གཞན་ཞིག་ནས་གནས་ཚུལ་གཅིག་ང་ཚོས་བསམ་བཏང་ཐུབ་མི་འདུག་བ། ཚང་མ་ཉ་མ་ཉོས་ཉ་མ་ཉོས་ཟེར། གལ་སྲིད་ང་ཚོས་མ་ཉོས་ན་ཉ་བཙོང་ཉན་གྱི་སྦྱིན་བདག་གིས་ཉ་དེ་ཚོ་བླུ་ཡོད་རེད་པས། བླུ་ཡོད་ཀྱི་མིན་པས་དོ། དེ་ལས་ལྡོག་སྟེ་ཁོ་ཚོས་ཉ་དེ་གའི་ཚང་མ་ཡག་པོ་བྱས་གསོས་བྱས་ཉ་ཕྲུག་དེ་ག་ལ་སྨན་བརྒྱབ་བྱས་རྒྱགས་པ་ཡག་པོ་བཟོས་ཤིག་ད་ལྟ་ཉིན་མོ་གཅིག་ཟ་ཁང་གི་སྒྲོག་ཙེ་ག་ལེ་དེ་དེ་ང་ཚོ་བཀག་ཐུབ་མ་རེད། ས་ག་ཟླ་བ་ལ་ཉ་ཉོས་བྱས་ཚེ་ཐར་བཏང་ག་འགྲོ་ཉིན་ཆོག་ཏོ་ཡོད་རེད། ང་ཚོ་ཉ་མ་ཉོས་ཟེར་ག་ད་ཁྱེར་ཆུ་ཏོ་རྒྱ། ཟེར་བ། ངས་ཧ་གོ་ཉ་མ་ཉོས་ཟེར་ད་ཁ་སང་ཉ་གློད་ཟེར་ནས་ཡང་ཡང་བསྐྱར་མི་ཟིན་བྱས་བཙོང་གི་རེད་ཟེར་གོ་རེད་བ། ཧ་ཧ་ཧ། ཡིན་ནའི་ང་ཚོ་ཐབས་ཤེས་ཡོད་རེད་ད། ཏིང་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 ། ཐབས་ཤེས་དེ་གཅིག་ནི་ཉ་ཚེ་ཐར་གློད་ཟེར་ད་ཟིན་པའི་སེམས་ཁྲལ་ཡོད་མ་རེད། གཉིས་ནི་ཉ་ཚེ་ཐར་བཏང་ཟེར་ད་མཆོད་མཇལ་འགྲོ་ཆོག་རེད། གསུམ་ནས་ཕ་མ་དང་སྤུན་མཆེད་གྲོགས་པོ་དང་གྲོགས་མོ་དགའ་རོགས་མཉམ་དུ་ཕྱིན་མི་ད་དོན་སྙིང་ལྡན་པའི་ཉིན་མོ་བྱས་རེད། ཉ་ཙ་རེ་20ཙམ་ཉོས་དེ་ནས་མ་ཤི་དགའ་རོགས་ཁྲིད་མོ་ཊ་ཁ་ལི་ཁ་ལི་བཏང་། སྟག་རྩེ་ཤོག་འདུག་པ། ཐག་ཉེ་དྲགས་ཤག་མལ་གྲོ་གུང་དཀར་ཤོག་འདུག་པ། བྱས་ན་འབྲི་གུང་ཤོག་འདུག་པ། བྱས་ན་མི་ལ་རི་བོའི་ཤོག་འདུག་པ། བྱས། ཨ་ནི་དོན་དག་མ་ཤེས་མིན་ན་ཀོང་ཀོ་སླེབས་འདུག་ག་ལ་དེ་ནས་མ་ཐག་རིང་ཕྱིན་ཅིག་གཙང་པོ་ཆད་ཅིག་དང་ཆུ་ཆད་ཅིག་ཚེ་ཐར་བཏང་མིན་ན། ལེགས་གྲུབ་ཡོང་གི་རེད། ཚེ་ཐར་བཏང་ཚར་དང་ན་ན་གི་གི་དཀར་ཟས་དེ་ནས་ཉིན་གུང་ཁ་ལག་ཅིག་ཟ་ད་ག་ཡག་ཤོག་འབྲི་གུང་ནས་བྱས། བྱ་གཡས་པ་ནས་བྱས། ནད་མེད་ཆོས་ལྡན་ནས་བྱས། འོ་འདུག་སེ་མཆོད་མཇལ་ཞུ་གི་ཞུ་གི་ལོག་ཡིན་ན་དགེ་བ་ལྡབ་ལོག་མ་རེད་ད། དགེ་བ་ལྡབ་ལོག་ནང་གི་ལྡབ་ལོག་ལྡབ་ལོག་ནང་གི་ལྡབ་ལོག་རེད། བྱས་ཙང་ས་ག་ཟླ་བ་ཟེར་ནི་དགེ་བ་སྒྲུབ་པའི་ཟླ་བ་ཅིག་རེད། ད་དགེ་བ་དགེ་བ་ཟེར་ག་ཅིག་གཙོ་དེ་སེམས་རེད། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་ང་ཚོ་ཆུང་ཆུང་ནས་དེ་ཀློག་བྱས་ལོན་སྐྱོ་རུ། སྤྱི་ཚོགས་ཀྱི་འགྱུར་ལྡོག་དང་ཆ་ཚང་མི་གང་གའི་སེམས་པ་ང་ཚོ་སྤོ་ལགས་དང་རྨོ་ལགས་ནང་བཞིན་བྱང་ཆུབ་སེམས་དཔའ་བསྡད་ཡོད་མ་རེད། དེ་ནི་མི་དང་མི་བར་གྱི་ཞེ་སྡང་ཕྲག་དོག་ང་རྒྱལ་གྱི་སོང་སྐྱོ་རེད། ངས་བསམ་ཤེས་བྱེད་ཐུབ་ཀྱི་ཡོད། ཡིན་ནའི་ལ་རང་མ་ཤི་གོང་ལ་ཕྱག་དང་མཆོད་འབུལ་དགེ་བ་མི་ནུས་པ་ཏོག་ཙམ་བྱེད་ཐུབ་ཡིན་ན། རྗེས་མ་ཤི་སོང་ན་དམྱལ་བའི་ནང་100%ཕན་ཐོགས་རེད་ན་ཀེ། ཨ་ནི་དེ་རིང་བཤད་སྟངས་ད་ག་ཞིག་ཡིན། ལྷན་རྒྱས་རྣམ་ཚོས་ས་ག་ཟླ་བ་ལ་ཡང་དགེ་བ་མང་ཙམ་སྒྲུབ་རོགས་གནང་། ཚང་མས་བདེན་ཚང་ཅག་སྒྲོན་ཧྥ་ཡིན་ད། བའི་ལ་ཀ་བའི།